ཚང་གཅིག་ལ་ཡོད་དོ་ག་འདྲ། མ་རེད། དེ་ངས་པོ་ཡིན་5་སྤྲད་དེ་རྒྱུ་མཚན་ཡོད་ལ་ཡིན། ཨོ་ལ་ད། ཤ་ཡོད་རྒྱུ་སབ་ཇེག་དང་མཉམ་དུ་སྤྲད་པ་ཡིན་ན་པོ་ཡིན་10་ནས་10་སྤྲད་ཀྱི་རེད་བ། དེ་ཤ་མེད་ན་ཕྱེད་ཀ་རེད་མེད་ན། མེད་སོང་མེད་ཁོ་ཉོ་ཤི་ལྟོ་བུ་ཟ་ཡིན་ཟ། བཟང་མོ། ཞོ་ནང་ཚྭ་བླུགས་ཡ་ཡོད་མ་རེད་ཟ་ད། ཁྱེད་ཚོ་ནི་མ་རེད་ཁོ་མ་ཁྱེད་ཚོ་ཡང་སོང་། ཨ་མ་ཞོ་སུ་སུ་དུ་པ་ར་ཨ་ང་ནི་ཡང་ཞོ་ངས་དེ་ན་ག་རེ་བླུགས་བླུགས་རེད་ད། གཅིག་ལོ་འདྲེར་གཅིག་ལོ། རེད། དེ་བ་བ་ལ་ས་ན་ཡོད་རེད། ཨ་ཙིར་མ་ཚར་རེད། ཡ་བཀྲ་ཤིས་བདེ་ལེགས་ནི་ཚང་མ་ལོ། Once again, welcome back to my YouTube channel. ཨ་ནི་ད་དེ་རིང་རེས་གཟའ་ཕུར་བུ་རེད། གཟའ་ཕུར་བུ། ཨ་ནི་ང་ད་ལན་དེ་བུ་མོ་ན་དེ་ཡོད། ཚ་བ་འབར་མགོ་ཟུག་རྒྱབ་ལི་བྱེད་དེ་འདུག་ཨ་ནི་སྨན་ཁང་ཅིག་འགྲོ་ཡིན། སྨན་ཁང་འགྲོ་ནི་ཨ་ཅག་གིས་ཁ་ལག་ཟ་ག་ཚུར་ཤོག་ལབ་སོང་། ནི་ཟན་གོང་བཟོས་དགོས་ས། ཟན་གོང་ལབ་ན་ལ། ཟན་གོང་ཟན་གོང་ལབ་ཀྱི་ར། ཨ་ནི་རྒྱ་གར་གྱི་རྒྱ་གར་ག་རེ་ལབ་ཀྱི་ལན་པ་ཅག་ཨ་ཅེ། རྒྱ་གར་གྱི་ག་རེ་ལབ་ཀྱི་ལན་པའི་ཟན་གོང་ལ། རྒྱ་གར་གྱི་ཟན་གོང་ལ་ག་རེ་ལབ་ཀྱི་རེད་ལབ། བ་རི། རྒྱ་གར་གྱི་སྐད་དུ་མ་གསུངས་ན་བ་རི་བྱས། བོད་པ་གི་ཟན་གོང་བྱས། ཨ་ནི། མི་རིགས་ནག་པོ་དེ་ཚོ་གིས་ལབ་ན་ཧྥུ་ཧྥུ་ལབ་འདུག་ད་དེང་སང་མང་ཆེ་ཨིན་སི་ཊ་ནང་ཧྥུ་ཧྥུ་ལབ་ཡ་དེ་མང་པོ་དར་བསྡད་འདུག་ཨ་ནི་འོ་དེ་ད་དེ་རིང་ང་རང་ད་བཟོ་ཤེས་ཀྱི་མེད་རེད་བ། ཡིན་ནའི་ངེད་ཀྱིས་ད་ཆུ་བསྐོལ་ཨེ་འདྲ་བྱས་ནས་བཟོ་སྟངས་དེ་ད་ངས་ཧ་གོ་གི་ཡོད། ཡིན་ནའི་ང་རང་བཟོས་མ་མྱོང་རེད་བ། ག་རེ་ཟེར་ན་ཡང་འདི་ཟན་གོང་དེ་བཟོ་དུས་ཙམ་པ་ཡག་པོ་མ་བཟོས་ན་གྲོད་ཁོག་བཤལ་ཅིག་ལབ་འདུག་བྱས་ཙང་དེ་རིང་ང་དེ་ཨ་ནི་ངའི་ཨ་ཅག་གིས་ཨ་ཅག་སྒྲོལ་མ་གིས་ཁྱེད་རང་ཚོ་ལ་ཨ་ནི་ཟན་གོང་བཟོ་སྟངས་དེ་ལབ་ཀྱི་རེད། ཨ་ནི་ང་ཚོ་ཚང་མ་ལྟ་ཡ་འདི་ལོ། हम सब आज मेरा बहन आप लोग को बाड़ी बनाना सिखाएगा, तो आप लोग हम सब साथ जाके देखेंगे, है ना? ཡ་ཡ་ཁྱེད་ཚང་མ་སྟོན་ཅིག་རོ། སྟོན་དེ་ཅིག་གོ། ང་རང་དཔེ་དགའ་བོ་ཡོད་དེ་ར། དམིགས་བསལ་ཡ་ནི་དེ་ཟན་གོང་དེ་མི་ལོ་སོ་མེད་མཁན་དེ་ཚོ་ཟ་ཡ་དཔེ་དགའ་བོ་བྱེད་འདུག་ཨ་ཡ། ང་རང་ངོ་མ་ཆུང་ཆུང་ག་དུས་ནས་ཟ་མྱོང་ར་ཡ། དེ་རྗེས་ལ་ང་ཆེས་ཟ་མ་ཡོད། ད་ཕལ་ཆེར་ལོ་མང་པོ་ད་ལོ་མང་པོ་འགོར་ཡོད་ཀྱི་རེད། ད་མ་ཟ་ནས་ར། ངོ་མ་ང་ཆུང་ཆུང་འཛིན་གྲྭ་བཞི་པ་ལྔ་པ་ཨེ་འདྲ་ག་དུས་ང་ཟ་མྱོང་། ང་ཚོ་ཁྱིམ་མཚེས་ཨ་ཅག་ཅིག་ཡོད་རེད། རྨོ་མོ་ཅིག་མོ་གུམ་པ་ཅིག་ཡོད་རེད། ཨ་ནི་རྒྱ་ཁམས་པ་རྨོ་མོ་ཅིག་ཁོང་ཚོས་བཟོས་ཀྱི་རེད། ཨ་ནི་ངའི་ཨ་མ་ཁོ་ཚོ་ཟ། ངའི་ཨ་མ་གིས་བཟོས་ཅིག་རེད་ར། ཟ་མྱོང་། ད་ཨ་མ་གྲོངས་ནས་ཅིག་ད་ལོ་མང་པོ་འགྲོ་ཚར། དེ་སྔོན་ལ་ད་ཨ་མ་གིས་ངོ་མ་ད་ང་ཚོ་ཆུང་ཆུང་ཡོད་དུས་བར་བཟོས་ནས་སྤྲད་ཡིན། འདི་ཅར་ད་ཆེན་པོ་ཆགས་དུས་འདི་ཅེས་སྤྲད་མ་ཟེར་བ། ད་སྐད་ཆ་མང་པོ་ཆགས་ཡ་ཆགས་པ་ར་ཟེར། ཡ་ཡ་ནི་སྟོན་དུས་ཆེ་འོ་ར། ད་ཚོ་དེ་རིང་ཡ་ཅག་གིས་ནི་ཟན་གོང་བཟོ་སྟངས་སྟོན་གྱི་རེད། ཡ་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཨ་ཅག་སྒྲོལ་མ་དེ་རིང་ང་ཚོ་ལ་ཟན་གོང་བཟོ་སྟངས་སློབ་ཀྱི་ར། ད་ངས་ཟན་གོང་བཟོ་བསམ་སོང་། ད་གང་ཡིན་ཟེར་ན་ཡང་སྔོན་མ་ཡིན་ན་ཟན་གོང་ད་ཚང་མ་ཟ་འོ། དེང་སང་ཟན་གོང་ཟ་ཡ་དེ་ཉུང་འགྲོ་སོང་། ད་ངས་ཏོག་ཙམ་བསླབ་ན་བསམ་སོང་། ག་རེ་བླུག་ཡ་ཅི་དེ། ད་འདི་ངས་རོ་ད་བླུག་ན་བླུག་མ་བླུག་འདོད་པ། ད་འདི་ངས་ག་རེ་བླུག་ཡིན་ཟེར་ན་འདི་འདི་རེད། སྤི་ཏི་གི་རྫིང་བུ་རེད། རྫིང་བུ། ཨོ་རྫིང་བུ། འདི་ག་དྲི་མ་ཞིམ་པོ་བྱས་རོ། འདི་བྱས་ནས་བླུག་འདི་ཤུལ་ལ་ད་ངས་སྒོག་པ་དང་ཙོང་ཡ་ད་བཏུབ་ནས་བཞག་ཡོད་ཨ། སྒོག་པ་དང་ཙོང་གཉིས་ཀ་བཏུབ། ཊོ་མེ་ཊོ་བཏུབ་ངས་ད་འདི་བཞག་ཡིན། ད་དེ་མར་བླུག་དུས་ག་ལ་དང་པོ་ཙོང་དེ་དེ་ཚོས་བཅུག་དགོས་བསམ་སོང་ཨ། ནས་ཙོང་དེ་འདུག་སྔོ་གི་རེད་བ། དེ་ནས་རེད་བ། དེ་སེར་པོ་ཆགས་ཀྱི་རེད་བ། འདི་ཤུལ་ལ་ཊོ་མེ་ཊོ་ལེ་ཡར་ད་དེ་སེར་པོ་ཆགས་ཀྱི་ན། ད་དེ་འདི་རེད། ད་ཟན་གོང་གི་སྤང་མ་རེད་ད་ཡང་། སྤྱིར་བཏང་གི་རེད་བ། ད་ཁ་ཅིག་ད་སོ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 ་ལུང་པ་གི་འདྲ་མི་འདྲ་ཟ་གི་འདུག་ཨ། ཁ་ཅིག་ཡང་མར་གཅིག་པོ་གཅིག་མཉམ་དུ་ཟན་གོང་ཟ་མཁན་ཡོད་རེད། ཨ་ནི་ཟན་གོང་བཟོས་ཨ་ནི་མར་མཉམ་དུ་ཟ་ཤེས་ཡོད། ཁ་ཅིག་ཡང་ཞོ་མཉམ་དུ་ཟ་ནའི་འགྲིག་གོ་ད། ད་ཡང་ང་ཚོ་ག་རེ་བྱས་ཟེར་ན་ད་སྤང་མ་འདྲ་བོ་བྱས་ན་སྤར་ཡ་ལས་སླ་པོ་འདུག་ཨ། ཨ་ཅག་ཡག་པོ་འདྲ་བོ་བྱས་འདུག་བྱས་ནས་རེད་བ། ད་དེ་རིང་ངས་ག་རེ་བཟོ་དགོས་ཟེར་ན། སྒོག་པ་བྱས་ཙོང་བྱས་རེད་བ། ཨ་ནི་ཊོ་མེ་ཊོ་བྱས་ཆི་ལི་ལྗང་གུ་བྱས། འདི་སྔོ་རེད་བ། འདི་ནང་ཆུ་རུ་ཏེ་བླུགས། ད་འདི་ཁ་ལོ་བ་རེད། ད་འདི་ཅཊ་ནི་འདྲ་བོ་ཆགས་རེད་བ། རེད་རེད། ང་ཚོ་འདི་སྤང་མ་འདི་ད་ཟན་གོང་ག་འདི་སྤང་མ་རེད། སྐམ་པོ་ཟེར་ན་ཡག་མི་འདུག་རེད་རེད། འོ་འདི་རེད། ད་ཕལ་ཆེར་ཁྱོད་ལ་ངས་ཧ་ཡང་ནང་ལ་ད་ལྟ་འདི་བླུགས་བཞག་ད། ད་དེ་ཚོ་ཆུ། ཆུ་ཚ་བོ་བཟོས་བཞག་ཡ། འདི་ནང་ངས་རྩམ་པ་ཏོག་བླུགས་བཞག་ཡ། ད་འདི་ཤུལ་ལ་ངས་ད་མར་ཐུར་མ་གཉིས་བླུགས་བསམ་ས། མར་བླུགས་ནའི་འགྲིག་གོ་རེད། མར་མེད་ན་རོ་སྣུམ་ཟ་མཁན་ཡོད་ན་སྣུམ་བླུགས་ནའི་འགྲིག་གོ་རེད། ཨོ་ལིབ་ཨོའིལ་དང་སར་སོང་སྣུམ་དང་ཆུ་ནང་བླུགས་འགྲིག་གོ་རེད། ཚྭ་ཏོག་བླུགས། འདུག་བྱས་ནས་མི་འདའ། ད་འདི་ཁ་སོ་དེ་འདི་བྱས་ན་ཡང་འབྱར་གྱི་མ་རེད་བ། མར་དང་སྣུམ་འདི་ཚོ་བླུགས་དགོས་རྒྱུ་མཚན་ག་རེ་ཟེར་ན་འབྱར་གྱི་མ་རེད། སྤྱིར་བཏང་ད་ཟན་གོང་བཟོས་ཙང་ཟན་གོང་ང་བླུགས་ཟ་ན་ཡང་ཞིམ་པོ་ཡོད་རེད་བ། ཧ་ཡང་ནང་ལ་ག་ཚོད་ཉུང་ཏོག་བླུགས་དགོས་ཟེར་ན། ཡང་དེ་ཟན་གོང་ཕ་ག་ས་དེ། གཡོ་དུས་ག་ལ་ར་ད་ཟན་ཀོང་བཟོ་དུས་ག་ལ་ར། ཨ་འདི་སྦྱར་གི་མ་ར་ཧ་ཡང་ན་འདི་ཅི་ནས་མི་ང་ཚོ་འདི་བྱེད་དགོས་ད། མར་བླུག་དགོས་རྒྱུ་མི་འདུག་དེ་ལས་ར། ད་ཚང་མ་དེ་ད། ད་འདི་ག་རེ། ད་སྤྱི་བཏང་གི་ར་དེ་རིང་གི་ཟན་ཀོང་དེ་སི་པེ་ཤལ་རེད་ད། ཨ་ལེ། ད་ངས་འགྲེལ་བཤད་རྒྱག་ལོ། རེད། ད་འདི་ཟན་ཀོང་ནང་ར་འདི་ད་ཅ་ཀི་ཨ་ཊ་ད། ཨ་ལེ་ཅ་ཀི་ཨ་ཊ། འདི་ད་སྟིང་པོ་ཡོད་རེད། སྟིང་པོ་མི་ད་རོབ་རོབ་འདྲ་བོ་ཞིག་ཡོད་ར། ད་འདི་ར་ངའི་གྲོགས་མོ་གཅིག་གི་ར་འདི་མལ་ཊི་གྷི་རེན་རྩམ་པ་སྤྲད་སོང་ཨ། ས་ལ་ཁན་ཝ་ལ་ནི་ཁྱུང་འབྱོར་ད། ད་འདི་ནང་འདྲ་མི་འདྲ་ཡོད་རེད། ཀོ་ད་ཡོད་རེད། མ་ཀི་ཡོད་རེད། ད་འདི་ནང་ལ་ནི་གྲོ་ཡོད་རེད། འདི་འདི་སྣ་ཁ་གསུམ་བཞི་ཅིག་ཡོད་རེད། ད་ངས་དེ་གཅིག་དེ་གཅིག་ད། འདི་ར་ངའི་བེ་སན་རེད། བེ་སན་ར། ད་ངས་འདི་ཚང་མ་སྤྲད་རེ་བཏང་དེ། ཨ་ལེ་ང་འདི་ད་དེ་སྤྲད་རེ་བཏང་ར་མལ་ཊི་གྷི་རེན་ཆགས་ད་འདི། སྤྱི་བཏང་གི་དེ་ར། ཀོ་ད་གཅིག་པོ་གཅིག་གིས་ཡོང་གི་རེད། རྩམ་པ་གཅིག་པོ་གིས་ཡོང་གི་རེད། ཟན་ཀོང་ནང་གི་དེ་ག་རེ་གིས་བཟོས་ནས་འགྲིག་གོ། ཨ་ཊ་གིས་ཡོང་གི་རེད། ཨ་ཊ་གིས་ཡོང་གི་རེད། ཅ་ཀི་ཨ་ཊ་གིས་ཟན་ཀོང་དཔེ་ཡག་པོ་ཆགས་ཀྱི་རེད། ཨ་ལེ། དེ་ནས་ད་དེ་ག་དེ་ནས་དེ་འདྲ་བཏང་གི་ཡོད་ཟེར་ན་ང་ཚོ་ད་མལ་ཊི་གྷི་རེན་ཆགས་འགྲོ་གི་འདུག་ཨ། མལ་ཊི་གྷི་རེན་ཆགས་དུས་བར་དེ་ག་རེ་ཟན་ཁང་ད་ག་རེ་ཡིན་ན་དེ་ཞིམ་པ་དང་ཡག་ག་འདྲ་བོ་ཆགས་ན་ཨལ་ཌེན་འདྲ་བོ་ཆགས་འགྲོ་གི་འདུག་ཨ། ད་ང་ཚོ་དེ་སི་པན་དབང་ཆེན་ཆུ་ཚོད་མང་པོ་བླུག་དགོས་ལོ་དང་མོ། མི་དེ་འདྲ་བླུག་ནས་ཁ་ཆེམས་ལ་ད། སི་པན་དེ་ང་ཚོ་ད་ད་ཡང་སྐད་ཅན་གྱི་ད་དེ་ཚོ་སི་པན་སྐད་གྲགས་ཆེན་པོ་མང་པོ་ཡོད་རེད་བ། ང་ཚོ་དེ་ཡང་ཟ་ཡ་དགའ་པོ་བྱེད་ཀྱི་འདུག་ཨ། དེ་ཡིན་དུས་སི་པན་ལྗང་གུ་རྐང་གསུམ་མ་བླུག་ནས་ཁ་ཆེམས་ཟ་མ་ཟ་ཡིན་གྱི་རེད་བ། དེ་བཞིན་ད་ང་དེ་འདུག་ཟེར་བ། ད་དེ་ད་ལྟ་འདུག་ཟེར། ད་དེ་ནང་ག་རེ་བླུག་ཡ་ཡིན་ཟེར་ན་ང་དེ། ཁ་སང་ཁྱེད་རང་གིས་ང་ལ་ཨ་ཅག་འདི་ག་རེ་ལབ་ནས་འདི་ཆུ་རུད་བསྟན་པ། ཁྱོད་ལ་ཕུ་མ་ཕུ་བོ་ཨ་མ་རེ་ཡིན་ཟེར་ལབ་ཡིན་པ་ཉིན་རེ། ད་དེ་ངས་ག་རེ་བྱེད་ཀྱི་རེད་ཟེར་ན། ངས་རེ་བ་འདི་བྱེད་ཀྱི་རེད། དེ་ནང་ལ་བླུག་གི་རེད། ཏོག་བླུག་གི་རེད། འདི་ག་རེ་ཟེར་ན་དེ་ཡང་འདི་ཆུ་རུད་ཡག་པོ་འདུག་ད། ཨ་ལེ། ཆུ་རུད་དེ་ག་རེ་འདུག་ཟེར་ན་ཆུ་རུད་རྙིང་པ་ཡིན་ན་ཡང་ཕོ་བ་ན་ཡ་འདྲ་བོ་ཡོད་ཨ། འདི་ད་ལྟ་གསར་པ་རེད། ད་ལྟ་བ་ནི་ཁྱི་ལས་ཡིན། དེ་འདི་པ་ནི་འདྲ་བོ་རེད་ཟེར། ད་འདི་ད་མང་པོ་ཡོད་མེད་འདྲ་རེད། འདི་ཡག་པོ་འདུག་དཔེ་ཡག་པོ་འདུག་ར། འདི་ཆུ་རུད་འདི་ར་སོ་སོ་སབ་ཇི་ནང་ལ་ཏེ་སི་ཏེ་སི་བླུགས་ན་ཡག་པོ་འདུག་ད་འདི་ཏེ་སི་བླུགས་ནས་བཞག་བཞག་ར། ཨ་ལེ་མོན་རྟ་དབང་ཆུ་རུད་ཆུ་རུད་ར། མོན་རྟ་དབང་ནི་ཆུ་རུད། ཡིན་གྱི། ཕྲུ་གུ་ཁ་མ་འདི་ད་ང་ནི་འདི་ཆུ་རུད་སུ་དང་ཤེས་ཀྱི་མེད་ཟ་གི་མེད་པ། ཆུ་རུད་སྤྱི་བཏང་གི་ད་ཁ་ལོ་འབྲུག་པ་འདི་ཚོ་ལ་དཔེ་མང་པོ་འདུག་ཨ། ངས་དེ་ཆུ་རུད་ཡང་ཡག་པོ་བྱས་ན་ཡག་པོ་བྱས། ད་རྙིང་པ་དེ་འདྲ་ཟ་ན་ཕོ་བ་ནད་པ་ཡིན་ན། ཕོ་བ་ནད་པ་ཡིན། ཨེ་འདི་ཚ་ཚ་རེད། ཁ་ཐོག་གི་ར་དེ་ནི། ད་ང་མི་ཚ་པགས་མ་དེ་འདྲའི་ཚ་པོ་ཡོད། ད་པགས་མ་ཁོ་རང་དེ་འདྲ་ཟ་རེད་བ། ད་འདི་རུ་པགས་མ་རེད་བ། པགས་མ་དེ་ཁོང་འདུག་སེ། པགས་མ་ལ་ར་ང་ཚོ་ཨ་མ་གིས་པགས་མ་ལ་ཡོད་དེ་ཡིན་ཚེ། པགས་མ་དངོས་གནས་བྱས་ན་རེད་བ། པགས་མ་ལ་ཡ་དེ་ད་བོད་སྐད་ཡོད་ན་མེད་ན་རེད་བ། རེད་རེད། ཚོད་མ་ལ་ཡ་འདྲ་བོ། པགས་མ་ལ་ཡ་འདྲ་བོ། ད་དེང་སང་སབ་ཇི་དང་། ཨ་ནི་སབ་ཇི། འོ་དེ་འདྲ་ལབ་ཀྱི་འདུག་ད་དེ་འདྲ། ད་དེ་འདྲ་ཆགས་སོང་ཨ། ད་མེ་འདི་ནས་ད་ངས་ཟན་ཀོང་ང་ཚོགས་པ་ཞིག་ད། ཡ་ད་ཞིམ་པོ་ཆགས་སོང་ཨ། ད་དེ་འདྲ་དེ་ཆུ་རུད་དེ་གི་མ་འདི་ཆགས་རེད། ཁོ་མ་རུ་འདི་ཆགས་ར། ད་དེ་ཆགས་ར་ད་མེ་དེ་དེ་ངས་འདི་བཀབ་ཡ་ད། དེ་རིང་ང་ཚོ་ཟན་ཀོང་འདི་སབ་ཇི་འདི་ཝེཇ་རེད་པ། པགས་མ་འདི་ཝེཇ། ཨ་ཙི་སྒྲོལ་མ་སྒྲོལ་མ་སླེབས་ཡོད་རེད། ཨ་ནི་ང་སླེབས་ཡོད་རེད། ཨ་ནི་ངའི་བུ་མོ་ཏིས་ན་དེ་ཤ་བུ་མོ་སྨན་ཁང་ཁྲིད་ནས་དེ་ད་དེ་ཚོ་ཨ་ཅི་ཚ་ཁ་ལག་ཟ་སླེབས་དེ་ཡོད། ད་དེ་ཆུ་ཁོལ་མ་ནང་ལ་ད་དེ་རིང་ངས་སར་སོ་སྣུམ་དང་ཨོ་ལིབ་ཨོའིལ་དང་ཅི་གང་བླུག་གི་མེད་ད། དེ་རིང་ངས་མར་ཐུར་མ་གང་བླུག་ཡིན་དེ། ཡ་ད་ཡིན་ད་ད། ད་དེ་ཁ་ཅན་བླུག་རེད། ཡ་ད་མ་སྦྱར་རེད། ད་ཚྭ་ཏོག་ད་འདི་ངས་ཕ་གིར་ཚྭ་ཏོག་བླུགས་སོང་ཨ། ད་ལྟ་ངས་དེ་ལ་བའི་ཚྭ་ཏོག་བླུགས་ཀྱི་རེད། ག་ཅི་ན་ད། ད་འདི་ཚྭ་ཡིན་ ཟན་ཀོང་བྲོ་བ་ཆེན་པོ་ཆགས་ཀྱི་རེད་བ། རེད་རེད། ཡིན་ནའི་ཚྭ་དེ་བེ་ལེན་སི་བྱ་དགོས་རེད་ད། རྣམ་པ་ཚོ་དེ་སྲིད་ད། འདི་ནང་ལ་གལ་སྲིད་ཚྭ་མང་པོ་བླུགས་ཡོད་ན་ར་ཡང་ཕ་གི་ནང་ལ་མང་བྱུང་ན་ཡག་པོ་ཡོང་མ་རེད་ད། པགས་མ་ནང་ཚྭ་ཉུང་ཉུང་བླུགས་པ་ཡིན་ན་འདི་ནང་ལ་ཏོག་ཙམ་བླུགས་ཆོག་གི་རེད། རེད། འདི་ཞིམ་པོ་ཆགས་ཀྱི་རེད། ཡང་ཁ་ཤས་ཡང་སབ་ཇི་ཁ་ཚ་བོ་འདུག་ལབ་མ་ཟ་རེད་བ། ད་འདི་ཟ། ཆུ་དེ་སྦག་སྦག་ཁོལ་ཁོལ་རེད་བ། ཨ་ནི་ངས་དེ་བླུགས་ཀྱི་རེད། ཨ་ཅག་ཡང་ཁ་ལག་ཞིམ་པོ་ཞིམ་པོ་བཟོས་ད། ཡང་ཁྱེད་རང་ཚོ་ཡང་ཨ་ཅག་ག་ཅིག་ཡང་ཡག་པོ་མཐོང་སོང་ན་ཡང་ཀ་མེན་གནང་ཤོག་ཨ་ཁྱེད་རང་ཚོ། མ་རེད། དེ་ཟན་ཀོང་ལབ་ཡ་དེ་ག་རེ་རེད། ཁ་ལག་དེ་ག་རེ་ང་རང་ནི་སྣང་བ་ག་ཅིག་འགྲོ་གི་འདུག་ལ། ཏང་དུ་ལས་ཀ་འདྲ་བོ་བྱེད་ནི་དེ་ཐང་ཆད་རེད་བ། ནི་བེས་ཁོ་རང་ཕ་ཏ་ཕ་བཟོ་ཡ་བྱོས་ར། ཕ་ཏ་ཕ་ནི་མགྱོགས་པ་མགྱོགས་པ་བཟོ་ཤ་ཡ་བྱོས་བ། མགྱོགས་པ་མགྱོགས་པ་བཟོ་ཡ་ལ་ནི་ཟན་ཀོང་དེ་ཡག་ཨ་ལས་མགྱོགས་པོ་གི་དེ་ཡིན་གྱི་ར། མགྱོགས་པོ་ཕྱིན་བཟོ་ཤ་ཡ་ནི་དེ་ག་ལ་འོ་རེད། ཟ་ན་རྒྱུ་དེ་འོ། སོ་རྒྱ་མོ་གོ་ཆེ་རེད་བ། སྤྱི་བཏང་གི་ངས་འདུག་བསམ་གྱི་འདུག་ད། རྒན་གོག་དེ་ཚོ་ལ་འདི་སྤྲད་དགོས་འདུག་ལོ་ཡར་ཟིན་ན་སོ་རྒྱ་མོ་གོ་ཆེ་དེ་ཁ་ལ་སོ་མེད་ན་རེད་བ། ནི་ཟན་ཀོང་དེ་དངོས་གནས་འོ་མ་ནང་ལ་ ཌའི་ཇེསི་ཡག་པོ་ཆགས་ཀྱི་རེད། ཡིན་ད་ཡིན་ཚོད་པོ་བཟོ་དགོས་རེད་ད་དེ་ཚོད་ཞི་མ་སོ་མེད་ར་ཡིན་ཅེ་ཁོ་ཚོ། མ་རེད། སོ་མེད་ན་སོ་གི་ག་རེ་མ་ཏ་ལབ་ཡོད། ཌའི་ཇེསི་གྲོད་ཁོག་ནང་རེད་བ། སོ་རྒྱག་པ་མ་རེད་དེ། གུ་རིག་མི་རྒྱུ་བཏང་བསྡད་མ་རེད། མ་ད་སོ་མེད་ན་ད་ཨ་འདྲ་ཡག་ག་ཡོད་རེད། ཨ་ལེ། ད་ད་ཡོ་ད་ངས་བླུག་གི་རེད་ད་དེ། ད་འདི་ཡས་འདུག་བླུག་གི་རེད། འདི་བླུག་རོགས། ད་རེས་ག་རེ་བླུགས་པར་སེམས་ད་དེ་འདུག་ས་རྩམ་པ་དེ་འདུག་བླུགས་ས་དེ། དེ། ཡ་བླུགས་ཀྱི་འདུག་ཨ། ད་ངས་དང་པོ་འདུག་བླུགས་ཀྱི་ད་ག་ཚོད་བླུགས་ཐུབ་པ་བླུགས་ཀྱི་རེད་ངས། ག་ཚོད་དེ་གནས་ཀྱི་འདུག་དེ་བླུགས་རོགས། རེད། ད་ང་ཚོ་མི་འོ་མང་པོ་ཡོད་ད་དེ་རིང་། དེ་རིང་ང་ཚོ་སྤུན་ཀྱག་གསུམ་ཡོད་རོགས། དེ་མཉམ་དུ་ད་ངའི་ཁྱོ་ག་ཡིན་ན་ཡང་དགའ་བོ་ཡོད་ད་དེ་འདི་ལ། ཨ་ལེ། ཁྱོ་གས་ད་ཧ་མ་གོ་ང་རོགས། འདི་རེད། ད་དེ་འདྲའི་སྐོར་གྱི་རོགས་ད་དེ་ཟིན་རོགས། ཟེར་འོ་ད་ཁྱོད་བུ་མོ་ཟ་གི་རོགས་ཡ། ཧྥུ་ཧྥུ་ལ་ནི་ཟ་གི་ཡོད་ད་ད། གཅིག་བྱས་ན་ཟ་ཡོང་ཧྥུ་ཧྥུ་ལ་གཅིག་བྱས་ན་ཡང་གཞན་པ་ཟ་གི་ད། ངས་བག་ལེབ་བཟོས་ཡོད་ད་བག་ལེབ་ད་བིན་ཌི་པང་མ། ར། ད་དེ་སོ་ད་ངས་དེ་ཕྱིན་མ་ད་ད་ང་ལས། ད་ཡང་ཟེར་ངོ་སོ་དུས་ཧ་ཡང་ཚ་བོ་ར། ད་སྔོན་ཆད་ནས་ང་དེ་ང་རང་ཀྱག་ཀྱག་ཤིང་གི་ཅིག་ཀྱག་ཡོད་ན་ཡག་པོ་ར། ཤིང་ཀྱག་ཡོད་ང་ར་ད་ཁོང་ཚོ་ཅ་ལག་ནང་ཡར་མར་བྱས་ར་ད་ང་དྲན་པ་མི་འདུག་ད་དེ་ད་ཟེར་ངོ་འདི་འདྲ་ད་ད་ཕྱིན་པས་ད་དེ་ཟེར་ངོ་འདི་ད་དེ་འདི་ཆ་ས་ད་དེ་ཤེས་རྒྱག་གོ་ད་དེ་འདྲ་ཟེར་ངོ་ལ་ཡང་རྡོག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 ་བྱས་མི་ཟ། རྡོག་རྡོག་ཚང་མ་མེད་པ་ཆགས་ཀྱི་རེད་འདི་བྱེད་འགྲོ་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་དེ། ད་འདི་གི་འདི་བྱས་འདུག་ཨ། ད་འདི་ད་མ་གི་ལ་སྦྱར་གྱི་མི་འདུག་ཨ། ད་ཡང་ནང་ལ་ཁ་ཅིག་སྦྱར་གྱི་མ་རེད་ད་མར་འདི་གི་རེད་ད་འདི། དེ། ད་ཚང་ཟེར། དེ་འདྲ་ཡག་པོ་བྱས། ད་སྔོན་ཆད་ནས་ཤིང་ག་ཅིག་ཡོད་ན་ད་དཔེ་ཡག་པོ་འདི། རེད་རེད། ཤིང་ག་ཅིག་རོ་ཨ་ལེབ་ལེབ་ཡོད་ན། འདི་ང་ཚོ་ཤིང་ག་ཅིག་དེ་བཟང་པོ་ཆུ་ཚོད་ག་ལ་ཡོད་ཆུ་ཚོད་དེ། སྐྱ་ལ་སྐྱ། སྐྱ་འོ་སྐྱ་ལ་སྐྱ་ལ། སྐྱ་དེ་ག་རེ་ཟེར་ན་སྔོན་ཆད་སྤང་མ་བཟོས་ཡ་ལ་ཡག་པོ་རེད་ད་སྐྱ་དེ། ཨོ་རེད་ང་ཡི་ནང་ལ་འདི་སྐྱ་ཡིན་ཤིང་། ཁྱིམ་ཚང་ལ་ཡི་ཤིང་གི་ཅིག་སྐྱ་ཅིག་ཡོད་ར། ད་ནི་འགྱིག་ག་ཅིག་དེ་ཡོད་ན་ཡག་པོ་ཡོད་མ་རེད་ཚ་བོ་རེད་བ་དེ་ཚོ། ཤིང་ཁོ་རང་ཡིན་ནང་ལ་ཡི་ཤིང་། དེ་ཚོ་ནང་ལ་འགྱིག་བེད་སྤྱོད་བཏང་གི་འདུག་ང་དེ་ནི་ཤིང་ག་ཅིག་བེད་སྤྱོད་བཏང་གི་ཡོད་བ། གང་ཟེར་ན་འགྱིག་དེ་ན་ཚ་མང་པོ་བཟོ་གི་འདུག་བ། ད་ཡག་པོ་ཆགས་ས་དེ། སྤྱིར་བཏང་གི་རོ་སྔོན་མ་སྔོན་མ་སྐད་ཆ་རེད་ད་སྔོན་མ་སྔོན་མ་ང་ཚོ་སྔོན་མ་ཆུང་ཆུང་ཡོད་དུས་ག་ལ་ང་ཨ་མ་གྲོང་མ་གི་སྙིང་རྗེ་བཟོ་གི་རེད་བ། ང་ཚོ་པཱ་ལགས་ཡང་ཏོག་ཙམ་དགའ་བོ་ཡོད་རེད་ད། ང་ཚོ་ལ་ཁྱིམ་མཚེས་ཀྱི་ད་དེ་པང་མ་ཚོ་ལ་ཁ་ཆེམ་ཐོག་ཆ་ཚང་ཡང་ཏོག་ཙམ་ཆུ་ལུག་ཡོད་རེད་ད། ཁ་ཁ་དེ། སྐྱིད་རོང་ཡོད་སྐྱིད་རོང་། སྐྱིད་རོང་ལ་ལས་ཆོག་ཨ་ཅག་ཅིག་འདུག་ར། ང་ཚོ་ཁྱིམ་མཚེས་སྔོན་མ་སྔོན་མ། འདི་ཨ་ཅག་འདི་ཟན་གོང་དཔེ་ཡག་པོ་བཟོ་གི་རེད་ད་ཡང་དེ་ལྟར་ཟན་གོང་བཟོ་ད་ད་ཡང་ང་ཚོ་ཟན་གོང་ཕེལ་ཆགས་འགྲོ་ད། ཨ་ལས། ཁོ་ཚོ་ད་ཟན་གོང་ང་ནི་འདི་ཨ་ཅག་འདི་ཟན་གོང་ག་འདྲས་འདུག་ལ་ཁོ་ཚོས། ཨ་དུ་ཀོ་དུ་ཚང་མ་ཆགས་ཀྱི་ད། ཀྱག་བསགས་བསགས་ལ་ནོ། ཉ་འདྲ་བོ་འདི་མི་འདྲ་ང་ཚོ་འདི་ད་འགྲོ་ས་ཡོད་འགྲོ་ས། འགྲོ་ས་འདྲ་བོ་བཟོས་ཤ་མོ་གི། དཔེ་སྙིང་རྗེ་མོ་བཟོས་ཤ་མོ་གི། ང་ད་ཧང་འདྲ་བོ་སོང་སོང་མོ། འདི་བཟོས་ཤ་ས། དེ། ད་དེ་ཤེས་རྒྱལ་རོ་ད་དེ། ཏེས་ཡང་ཤེས་རྒྱལ་བོ་ད་ཟེར་མོ་ད་མི་མང་པོ་སོན་ཏེས་ཤེས་རྒྱལ་བོ་ར། ཅུ་ཉུང་ཉུང་ལེན་ད་གལ་ཡོད་མ་རེད་ཁོ་འདི་ལམ་སང་ཁོ་ར། ཕིལ་ལིམ་ཆགས་ཀྱི་མ་རེད་བ། ལེ་ད་ཏོག་ཏོག་ཞིག་མེད་ལ་སོ་ཨ་ཚང་མ། མི་འདུག་ཨ། ད་ཁྱོད་ཚང་གི་མི་རྒན་གོག་ཟ་ན་གྲོད་ཁོག་ན་གི་གྲོད་ཁོག་ག་འདྲས་ན་གི། འདི་ཚོས་པོ་ཟོས་ན། མེ་ད་གི་བཟོས་པོ་རེད། མེ་ད་བཟོ་ཡ་ཡོད་མ་རེད། མེ་ད་ཟན་གོང་ཡག་པོ་ཡོད་མ་རེད། མེ་ད་གི་ཟན་གོང་དེ་རོ། ཟ་ཡ་ཁོ་ར་ཡོད་མ་རེད། གྲོད་ཁོག་ལ་གནོད་པོ་ཞུགས་ཡོད་ཀྱང་། ད་མེ་ད་ཆེ་མེ་ད་ད་ཌའི་ཇེསཊ་བྱེད་ཐུབ་མེད་འགྲོ་ང་ཚོ་མོག་མོག་ཏབ་ཏབ་བཟོ་ན་བི་ག་འདྲའི་པོ་རོབ་ལེམ་འདུག་མོག་མོག་བཟོ་ན་བི་ད་མེ་ད་བེད་སྤྱོད་མ་བཏང་ལོ་མང་པོ་འགྲོ། དངོས་གནས་བྱས་ན་རེད་ཨ། དེང་སང་ང་ཚོ་བོད་པའི་ནང་ལ་རེད་ཨ། ཨ་ཊ་དཀར་པོ་འདི་ཟ་ཡག་གི་དཔེ་འདུག་ཨ་ཡ། ཨ་ཊ་དཀར་པོ་འདུག་ཨ། ཕའིན་ཨ་ཊ་ལ་འདི་ཟ་ཡག་གི་དཔེ་དར་སོ་འགྲོ་གི་འདུག་ཨ། སུ་པར་ཕའིན་ཨ། བག་ལེབ་སྙིང་རྗེ་མོ་དཀར་པོ་ཆགས་འདུག་དེ་ཡག་པོ་ཡོད་མ་རེད་ད། གཟུགས་པོ་ལ་ཡག་པོ་ཡོད་མ་རེད། ཨ་ཊ་དེང་སང་རེད་བ་ཅག་ཀི་ཨ་ཊ་བྱས་ནི་ཤག་ཏི་བོག་ཨ་ཊ་འགྲོ་འདུག་ཨ། ད་ལྟ་ཨ་ཤི་བཱད། ཨ་ཤི་བཱད་འགྲོ་འདུག་བྱས། ད་ཡག་ཤོས་དེ་ད་ཅག་ཀི་ཨ་ཊ་རེད་ཤག་རེད་བ། ཅག་ཀི་ནི། དེ་སྟིང་པོ་ཡོད་ན་དཔེ་ཡག་པོ་འདུག་སྟིང་པོ་ཡོད་ན་རྒྱུ་བདེ་པོ་ཡོད་རེད། ཕའི་བར་མང་ང་ཡོད་རེད་བ། རེད་རེད། འདི་ནང་ལ་ད་ཕའི་བར་ལ་བོད་སྐད་ག་ལོག་ས་ང་འདི་དེ་ཧ་མ་སོང་། རྩྭ་ཊའིབ་འདུག་ད་རོབ་རོབ་འདི། རོབ་རོབ་འདྲ་བོ་སྟིང་པོ་འདུག་བ། སྟིང་པོ། སྟིང་པོ་འདྲ་བོ་འདུག་བ། དེ་རོབ་རོབ་ཡོད་ན་དེ་དེ་རྒྱུ་ཡར་དཔེ་ལས་སླ་པོ་ཡོད་རེད། ད་ངས་ཟན་གོང་འདི་འདྲ་ཆག་གོ་ད། ཨོ་མ། ད་ཚང་མ་ཨ་ཅེ་གར་བྱ་རོགས་སེ། འདི་འདྲའི་བྱས་རེད་བ། འདི་ཚང་མ་བྱས་རེད་བ། ད་དེ་ཁ་བཅོས་དེ་གོ། དེ། ཏོག་ཙམ་བཞག་གི་རེད། ང་ཀ་ར་ཆེ་གི་མ་རེད། ཀ་ར་རེད་མ་རེད་ད། ལག་པ་གི་ཚོད་འགྲོ་གི་རེད། མེ་ཆུང་ཆུང་བཏང་དགོས་འདུག་དེ་ད་ལ། ད་མེ་ཏོག་ཙམ་ལགས་སོ་བ། ཏོག་ཙམ་བཞག་ད་རེད། ཏོག་ཙམ་སྐར་མ་གཅིག་གཉིས་བྱས་ད་ཁོ་ནང་ལོགས་ནས། ཚོད་འགྲོ་འདུག་ད་སྤང་མ་ལ་ར་ང་ཚོ་ཁ་ཅིག་ར་སྤང་མ། སྤང་མ་དེ་ལ་འདི་བླུག་ཡས་ད་ང་ཚོ་ཆུ་ཚོགས་བཟོས་བ་ནས་ཕ་གི་ཏོག་བླུག་ཡས། ཏོག་མ་བླུག་ན་ར་ཡང་ད་ད་ཨ་ཙི་ཏོ་མ་གི་སྐམ་པོ་ཞོ་འདུག་ལེ་ཡོད་ད། ངས་ད་ང་ཚོ་ཞོ་ཁྱེར་འོར་ད་ཞོ་ཡོད་ད་དེ། ཞོ་ཡང་ཟ་ཡ་དང་། ད་ངས་ཆུ་ཁོལ་ཡོད་པ་དང་འདི། བ་ས་དེ་འོར། ད་ནི་ས་ངས་ཚོ་སབ་ཅི་ཡོད་རོགས་སོང་། ད་འགྲིག་སོང་ཨ། ད་འདི་དཔེ་ཞིམ་པོ་ཆགས་ཡོད་ད། དཔེ་ཞིམ་པོ་ཆགས་ཡོད་ད། ཞིམ་པོ་འདུག་ཁོ་ར་དྲི་མ་ཞིམ་པོ་འདུག་འཇིམ་པོ་དེ་དངོས་གནས་བྱས་ན་དཔེ་ཧའི་ཇིན་ཡོད་རེད་བ། ད་སྔོན་མ་རྒན་གོག་དེ་ཚོ་ད་འཁྱེར་ཡོང་གི་འདུག་ཨ། རྒན་གོག་ངོ་ཤེས་པ་དེ་ཚོ་འཁྱེར་ཡོད། ད་དེང་སང་ལོ་ཆུང་ཆུང་དེ་ཚོ་སྤི་ཏི་འདུག་བ་ལ། ཞེ་དྲག་དོ་སྣང་མི་འདུག་ཨ་སྙིང་རྗེ། རེད། ད་ས་གནས་ག་བ་ཡིན་ན་ཡིན་འདྲ་རེད། མི་རྒན་གོག་ལ་རྒྱབ་ཀྱི་ཅ་ལག་ཚང་མ་མེད་པ་མེད་པ་ཆགས་ཀྱི་འདུག་ཨ། ད་འོ་ཙི་རེད་ད། འོ་འདི་ཟན་གོང་ད་ངས་ཟན་གོང་འདི་བཟོས་ད། ད་ཟན་གོང་བཟོ་སྟངས་འདི་འདྲ་ཡིན་ད། ད་ངས་ཁ་རྒྱབ་བཞག་ར་དེ་ད་ག་འདྲ་པོ་ཆགས་འདུག་ཨ། ད་ངས་ཨ་ལོ་ཅིག་རྒྱབ་བ་འདི་འདུག་ཨ། དེ་ཚོད་ཚོད་འདུག་ཨ། ཨེ་འདྲ་བྱས་ཏེ། ད་ཕི་ལུམ་ཅི་ཡོད་མ་རེད། ད་འདི་ནང་ལ་རྡོག་རྡོག་ཡོད་མ་རེད། འདི་འདུག་ཨ། མེད་པ་ཆགས། ཚོས་ཟེར། ད་འདི་ཟ་ཡ་དེ་ཏེས་འདི་བྱས་ནས་བཞག་པ་རེད། ཟན་གོང་འདི་བྱས་ནས། འདི་མི་གསུམ་ཟེར་ཡོད་ཙག་ད་འགྲིག་གི་རེད། འདི་གཞན་དང་ཏེས་ད་མི་ཏེས་ད། དཔེ་ཞིམ་པོ་ཆགས་སོང་ངས་ཟན་གོང་། ཡ་ད་ང་ཚོ་ཤོ་དགུ་དེར་ཤོ་ར། ཤོ་དགུ་དེར་ཤོ་དགུ་དེར་ཤོ་ལི་གི་རེད། ཤོ་མཉམ་དུ་ད་ང་ཚོ་ཨ་ཅག་རྒན་པ་ལི་གི་རེད་ད། དེ་རིང་མོ་དགོང་ཟས་རེད་དོ། དེ་རིང་། ཨ་ཅག་ད་མོ་ཡ་འགྲོ་ཤོ་གཅིག་གི་ནི་མོ། ཏེས་ལས་ཀ་ཡོད་ལ་ས་བ་ཙ་ལ་འགྲོ་ས། འདི་འདྲ་རེད། ཡ་ནི་ཏུན་ཏུན་ཆེ་ཆོ་ས་དུས། ས་དེ་པིང་ལ། ས་དེ། ད་དང་པོ་ད་ལིང་གཅིག་ད་ལིང་གཅིག་ནང་འགྲོ་ཡིན་ག་ལ། ཉ་ས་བིན་ཌི་ཡོད་ད་ཤོ་ཡོད་ཟེར། ཉ་ས་ཁྱོད་ཤོ་ཧོ། ཤོ་ཡ། མ། རྒྱ་གར་དཔལ་འབྱོར་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་བདེ་མཆོག་མེད། སྐུ་ནི་བླ་ན་སྲིད་པའི་ཁ་ནས་འཛུལ་གྱི་སྐུ་དེ་ལ་མཆོད་པ། ད་འདི་ཤོ་ཚེ་རིང་མ། ཨོ་སྐལ་བཟང་། སུ་ཡི། ཡ་ཤོ་སྐལ་བཟང་ཟན་གོང་། ཨ་ཡེ་ཤི་ཏོ་ཤི་སི། ཨ་བོ་ཅི་ད། ཨ་ལོ་དོ་དོ་ཟན་གོང་བཀྲ་ཤིས། ཡ་ད། ཅ་ཅི་མ། ད་འདི་ལྟེ་བ་རེད། བསྟན་འཛིན་བློ་གྲོས་ལགས་ལ། བསྟན་འཛིན་བློ་གྲོས་ལགས་ལ་ཆེ། བློ་གྲོས་ལགས། ད་དེ་རིང་གི་བིན་ཌི་དེ་ཡང་ངའི་སྒོ་ང་ལས་སར་ཉག་གོ། བིན་ཌི་དེ་ངའི་སྒོ་ང་ལས་རེད། བིན་ཌི་ལགས་དེ་ལ། བིན་ཌི་དེ་ངའི་སྒོ་ང་ལས་རེད། ཨོ་དེ་དེ་ཤ། དེ་ག་རེད། ད་ཐོག་མ་ནས་ཟ་ཡ་རེད་ག་རེད། ལག་པ་ཟ་ཨ་ནི་ད། ལག་པ་ཟ་མེད་གི། ཟན་གོང་ཨེ་འདྲ་བྱས་ནས་ལག་པ། གཅིག་ལོ་འདྲ་གཅིག་ལོ། རེད། དེ་བ་བ་ལ་ཟ་ན་ཡོད་རེད། ཨ་ཙི་མ་ཚར་ད་ར་ས་ ཆོ་ཉུང་ཉུང་ཆུ་ལོ། མུ་ལུག་ཅེ། ས་ཟན་གོང་ས་ཟན་གོང་ཡོད། ཨ་ཙི་དྲི་མ་ཞིམ་པོ་འདུག་ས། ཨ་ཆ་པཱས་ཅེ་རེད། ད་ངའི་སྤུན་ཀྱག་ད་དེ་ཕ་གི། ད་ནང་ཆུང་མ་གོ་ལྟོས་ལོ། ཅོ་ཅོ་དེ་དེ་ཁ་རེ་ཟ་གི་མེད་ལ། ས་ས་ཅོ་ཅོ་ཟ་གི་འདུག་ཡ། ཆུང་མ་ཡོད། ཟ་གི་ལ་ཟ། ད་དེ། ཨ་ཅོ་མ་གོ་འདུག་ཨ་འདུག་འདུག་མང་པོ་ཡོད། ཏོ་ཏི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 ། ད་དེ་ནང་ཆུང་མ་གོ་ལ་ཟ་མོ་གོ། ད་དེ་ང་ལ་རེད། ད་དེ་ཉེ་བ་ཅི་དེ། ད་ག་འདྲ་འདུག་དེ་སང་། ག་འདྲ་འདུག་ད་ག་འདྲ་ཅི་འདྲ་འདུག་ཅི་འདྲ་འདུག་སྐྱིད་གྲོང་བ་གི་ཟན་གོང་ད་ཞིམ་ཐག་ཆོད་འདུག་བ། ཞིམ་པོ་འདུག་ཨ། དེ་ག་སུམ་ཅུ་མ་ཟ་བ་ཟ་ཟན་གོང་དམིགས་བསལ་བཟོ་མཁན་དེ་སྐྱིད་གྲོང་བ་རེད་ཟེར་གི་འདུག་རེད། ཞིམ་པོ་ཞིམ་པོ། ད་ང་ཉི་མ་ཁ་ས་དེ་ཨ་མ་ངས་ད་ཅི་འདྲི་ཤེས་རྒྱལ་ས། འདྲི་ཤེས་རྒྱལ་ས། ཨ་མ་གྲོགས་མོ་བྱོས་ར་འོང་། སྐྱིད་གྲོང་ཨ་ཅེ་བྱོས་ར་སྐྱིད་གྲོང་བྱོས་ར་ད། ལམ་བཟོ་བྱེད་དུས་ག་ལ་ཟན་གོང་པགས་པ་བཟོ་ར་ཟབ་ཐུག་པགས་མ་དང་ཟན་གོང་པགས་པ་བཟོ། ཨ་མ་ཨའུ་འདི་ངས་ཟ་ཉོ། ཨ་ཙི་རི་མ་སུ་ཤིང་ཟ་ད་ཉོ་དྲང་པོ་ལ། ཟ་ད་ཉོ། ཏུ་ཤིང་ཡོད། ཨ་ཙི་མ་ཞིམ་པོ་ཆགས་དེ། འདི་འདི་ཡག་པོ་ཆགས་ཡོད་ན་ཧམ་ཟ་དཔེ་ཡག་པོ་ཆགས་ཤག་གྲོ་མ་དཔེ་ཡག་པོ་ཟོས་ཤག་ཟན་གོང་ཟེར་ན་པགས་ཚོས་རོ། པགས་ཚོས་ཚང་མ་ཡོད་ད། འདི་ན་ག་རེ་ཡོད་ལ་ད། ངའི་གྲོགས་མོ་བྱོས་ཡ་འོ་འདི་ངའི་ང་ལུས་ལྡན་ན་ང་ལར་བ། མོ་འདི་ང་རེད། ནས་འགྲོ་རོགས་ད། དེ། དེ་མལ་ཊི་གི་རེན་རྩམ་པ་རྩམ་པ་ར་འདྲ་མ་འདྲ་སྣ་ཁ་མང་པོ་ཡོད་རེད་ཟེར་ཏེ། ཅོ་ཅོ་ག་རེ་གོ་ཐུ་མ། ང་བག་ལེབ་ཟ་གི། ཡ་འདི་འདི་བག་ལེབ་ཟ་གི་ལ་ཟེར། ཟན་གོང་མི་ཟ་ཁོ་རེ། ཟན་གོང་གཅིག་ཟ་ནི་གཉིས་ཟ། མེད་ན་ཨ་ཅེ་ཚུ་རུ་མ་སྤྲད་དེ་ཟ་ངེས་ཡོད་ད། ཡ་ད་ཨ་མ་ཨའུ་སྐལ་བཟང་ད་ཧུར་ཧུར་ཐུག་པ་འགྲོ་བཏུང་སྐད། ཟན་གོང་དེ་ཨའུ་སྐལ་བཟང་གི་ད། དེ་ཁོ་བ་འགྲོ་དེ་ཡོད་ན་དེ་སྤྲད་ད། ཨ་འདི། སབ་ཇི། འདི་ལེན་འདི། སབ་ཇི། ཚང་མ་ལེན། འདི་ལེན་ད། དེ་འདུག་ད་དེ་འདུག་ཁོ་ཡོད། ཚེ་འགྲོ་ཚེ་འགྲོ་ས་ཧུར་ཧུར་ལ། ཡ་དེ་འདུག་མེད་ལ་སོང་མེད་ཁོ་ཉོ་ཤི་ཏོ་ཕུ་ས་ཡིན་ས་ཨ་ལ་ཡིན། བཟང་མོ། ཞོ་ན་ཚ་ལུ་ཡ་ཡོད་མ་རེད་ས་ད། ཁྱེད་ཚ་དེ་མ་རེད་ཡ་ཁོ་མ་ཁྱེད་ཚ་དེ་མ། ཨ་མ་ཞོ་སུ་སུ་དུ་པ་ར་ཨ་ང་ནི་ཡང་ཞོ་ན་ ངས་བལྟས་ན་ག་རེ་བླུག་བླུག་རེད་ད། ང་ཚང་བླུག་བྱེད་ད། ཨ་བོ་ཁྱེད་ཚ་དེ་འདི་འདི་ཟན་གོང་ད་ད་ཟན་གོང་གསུམ་ས་ས་ད་བིན་ཌི་ད་འདི་ཟ་ཞིམ་པོ་བྱུང་ས། ང་ཡི་ཁ་ཟ་བ་ར་ཞིམ་པོ་འདུག་ཨ་མོ་དེ་མོ་པ། མེ་མེ་ཏིས་ཏིས། དེ་ང་ཟ་འདོད་དེ། ང་ལག་པ་འོར་རྒྱུ། ད་ཤོག་ཨ་ཅེ་སྒྲོལ་མ་ཟ། དེ་ག་ས་དྷ་རམ་ཤ་ལ་ལ་ཡིན་ག་རེ་གི་ཟླ་བ་དེ་བས་སྣ་ཁ་གཉིས་མ་གཏོགས་མེད་ན་ང་ཟླ་བ་དེ་མགོ་ལ་ཡིན་པ། གསུམ་བཞི་དེ་ཁྱི་ཤུ་ལ་ཡིན། དེ་ཉི་མ་དང་པོ་དང་གཉིས་མ་གཏོགས་མི་འདུག་ས་ནམ་པ་བཞི་པ་དེ། ཨ་ཅག་ཡང་ཅེ་བེག་ལ་ཅིག་ཁྱིན་སླེབས་སི། འདྲ་མིན་སྣ་ཚོགས་དེ་ཁྱིན་སླེབས་ཀྱི་འདུག་ཡ་ད་ཅིག་ཟ་ད་ཅིག་འདུག་ཡ་ཤོག་ཞིམ་མདོག་ཅིག་ཟ་ད། ངས་ཟེར་ཟེར་ངོ་ད་སྙིང་རྗེ་ལགས་ལ་ཀྲོག་ཀྲོག་དེ་རེད། ཡ་ད་རྒྱ་གར་བོད་ཀྱི་བོད་ལ་བཀའ་དྲིན་ཆེ་པད་མ་འབྱུང་གནས་སྐུ་ལ་བདེ་འགྲོ་མ་ཀུན་ནས་ལོ་ན་སྲིད་པའི་ཁ་ནས་འཛུལ་རྒྱལ་བུ་དེར་མཆོད་པ། ལྷ་དང་བླ་མའི་ཅོད་པན་གྱི་ཞལ་གྱི་པད་མ་ལ་འཕགས་པའི་སྐུ་ལས་སྒྲུབ་མཛད་མི་རུ་མི་ཡུམ་ལ་མཆོད་པ། དེ་ག་རང་རེད་ཟེར་གི། ཁོ་མགྱོགས་ཟེར་དུས་ཅིག་དེ་ག་རེ་ཡོད་ད། ཟ་ཡ་རེད་བ། དེ་ཟ་འགྲིག་གོ་ད་སོན་འཇོག་མ་ར་ཟ་ནི་ཁ་ལག་དེ་ན། ཝ་ཡ་མི། ཡ་མི་ཡ་མི། ཨོ་ཁེ་ས་དང་ཤོར་ཤི་ད་ད་ས་ས་ས་ད་ད་གང་ཚ། དངོས་གནས་ཟན་གོང་ཁྲ་ཁྲ་ཞིག་ངན་པོ་ཉན། ད་100%ནས་ཨང་ཀི་ག་ཚོད་ཡ་ཨང་ཀི་སྤྲད་ཡིན་ད། ཨ་ཅེ་སྒྲོལ་མ། 10ནས་10། 10ནས་10། ཨོ་ཁེ་ས། ཨ་ཁུ། བརྒྱ་ཆ་ག་ཚོད་སྤྲད་ཨ་ཅེ་སྒྲོལ་མ། རིག་མ་རིག་མ་བཅུ་ག་ཚོད། 10ནས་5། ཡ། ཁོ་ན་ང་གཉིས་ར་ཤི་ཁོ་ར་མཐུན་གོ་མ་རེད། ཁོ་གཉིས་ར་ཤི་མཐུན་གོ་མ་རེད་ད་ཡ་ཡིན་ད། ཁྱོད་བསྟན་འཛིན། གཉིས། གཉིས། གཉིས་ལ་ཁ་མ་རེད། देखा जाएगा, बुढ़ा हो जाएगा ना, दांत जाएगा ना, फिर कौन आएगा? ད་ལྟ་མ་རེད། འདི་ག་ལ་ད་དུང་ཁྱོད་བསྟན་འཛིན་ད་མ་ཤི་གོ་འདི་ཟ་གོ་ར་མ་སུ་ཡ་སྐད་ཆ་གཉིས་སྤྲད་སི་ཡ། ད་ཆོག་ཅིང་། བརྒྱ་ཆ་ག་ཚོད་བརྒྱ་ཆ་ལ་ད། བརྒྱ་ཆ་ག་ཚོད། སུ་མོ་བརྒྱ་ཆ་ག་ཚོད་ལ་ད། 10ནས་100ལ་ད། 10། ག་ཚོད། 10བརྒྱ་ཆ་ལ་ད་ག་ཡ་མ། ཨ་ཙི་ཁ་ཚུམ་ད། སྙིང་རྗེ་ས་ཆུ་མོ། ཡ་ང་ནི་10ནས་10། ཨ་ཙི་མ་ཡིན་10ནས་10ར། ཟེར་གི་ཞིམ་ཆོས་ཆོས་འདྲ་མི་འདྲ་མ་བྱེད་མ་གཏོགས་སོ་སོ་ཕྱོགས་གཅིག་ཏུ་ལ་ཡོང་ཡོང་། ཕྱོགས་གཅིག་ཏུ་ག་རེ་འདི་ཞིམ་པོ་བསྡད་དང་ཟ་དེ་བསྡད་དང་། ཆ་རྐྱེན་དྲང་པོ་ལ་ལབ་ལབ་ཐུབ་མ། ལས་དེ་བཀྲ་ཤིས་དེ་ནང་ཤིས། མོ་ཟན་གོང་ཟ་མྱོང་ཡོད་མ་རེད། ཟན་གོང་ཟ་མ་མྱོང་རེད། ཟ་མྱོང་མེད་པ། ད་དོན་དག་ཁ་བཏགས་ཡ་ཞེ་དྲག་མི་འདུག་ད། ཕ་ལེ་ཟ་ཕ་ལེ་ཟ་ཡ། ཕ་ལེ་ད་འདི་ཟ། ཡིན་འདི་ཕ་ལེ་ཟ་ཡ་མེད། ཁ་སང་གཅིག་ལ་ཡོད་ད་ག་འདི། ག་རེ་འདི་ངས་པོ་ཡིན་ང་སྤྲད་དེ་རྒྱུ་མཚན་ཡོད་ལ་ཡིན། ཨོ་ལ་ད། ཤ་ཡོད་རྒྱུ་ཟབ་ཅིག་དང་མཉམ་དུ་སྤྲད་པ་ཡིན་ན་པོ་ཡིན་10ནས་10སྤྲད་ཀྱི་ཡོད། དེ་ཤ་མེད་ན་ཕྱེད་ཀ་རེད་མེད་ན་སྤང་། By this punch ད་next time ཤ་ཟོས་ན་10ནས་10ར། རེད། མི་སྤྱང་པོ་རེད་མི་སྤྱང་པོ། པོ་ཡིན་10ལ་རྔམ་ན་ཡང་ཤ་ཟ་བར་བསམ་གོ་ར་ད། ཤ་བྱ་ཤ་མ་རེད་ད་ཡང་ལུག་ཤ་རེད་ད། ཨོ་འདི་འདི་ད། རྒྱ་ཆ་མོ། ཚོ་ཡ་མེད་ཅོ་འདི། བྱ་ཤ་ཡིན་ན། བྱ་ཤ་ཡིན་ན་པོ་ཡིན་0རེད་མེད་ན་ཟེར། མེད་ན་ཟེར། དེ་ཡག་བྱས་ན་ལ་གོང་མ་ད་ལུག་ཤ་དེ་ཁ་ཆེ་ན་ད། བྱ་ཤ་དེ་མི་ཁ་ཆེ་ཅིག་ཟ་གོ་མ་རེད་བ། ཨ་ལེ། ཁོ་རང་ཁ་ཆེ་དེ་ཅིག་ཡོད་རེད་བ། བྱ་ཤ་ད། བྱ་ཤ་ཟ་གོ་མ་རེད་བ། ང་དེ་ཁོ་ཟ་ཡོད་མེད་ང་ཧ་གོ་རང་གོ་མེད། ངོ་ན་གོ་རང་། ཨ་ལེ། ང་གོ་རེད་ངས་གོ་མེད་ད། བྱ་ཤ་ཟ་མེད་ཡོད། བྱ་ཤ་ཟ་མེད། ཨ་ལེ། བྱ་ཤ་ང་ཞེ་དྲག་ཟ་མི་ཉན། བྱ་ཤ་དེ་གོང་བྱ་ཤ་ཟ་མི་གོང་ཟ་གི་ར། ཨ་ལེ། སྒོ་ང་ཡི་ཟ་མི་འདུག་ཨོམ་ལེཊ་ག་བ་ཟ་གི་རེད། ཨོམ་ལེཊ་མི་ཟ་མི་རེད། ཡག་པོ། ཚང་མ་དེ་འདྲས་ཡོད་ན་དེ་ག་བ་དེ་སྒོ་ང་མ་ཟ་ན་ཨ་ཙི་ནི་གཅིག་ཉི་མ་མི་དེ་སུ་རེད་མི་དེ། རིན་པོ་ཆེ་སུ་རེད་མ་གི་ལ། རིན་པོ་ཆེ་རེད། དབང་གནང་གི་དེ་སུ་རེད། ང་འཛམ་དང་སྒོ་ང་ལྔ་ཟ་ཞིག་འོང་དེ་ལ་ཞུ་ན། ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་གི་འོ་ཁ་གླིང་རིན་པོ་ཆེ། འོ་འདི་ནས་སྤང་རེད། ས་སྐྱ་གོང་མ་རེད་བ། ས་སྐྱ་སུ་སུ་དབང་གནང་སོང་། གླང་ཤ་སྤང་རེད། མ་རེད་བྱ་ཤ་སྒོ་ང་། བྱ་ཤ་སྒོ་ང་གཅིག་པོ། ཕག་ཤ། ཕག་ཤ་འོ། ཕག་ཤ་སྤང་ཆོག་མ་རེད། ཕག་ཤ་ཟ་གོ་རེད། ཡ་ར་ཡིན་གྱི་ཕག་ཤ་དགའ་བོ་དང་ཡིན་གྱི། ཨ་ནི། ཕག་ཤ་ཤ་དང་ཡག་ཤོས་ཕག་ཤ་རེད། ཤ་དང་ཞིམ་ཞིམ་ཕག་ཤ་རེད་དངོས་གནས་ཞིམ་ཞིམ། བྲོ་ཆེན་པོ་རེད་ད། བྲོ་ཆེ་ཞིམ། ཨ་ནི་ཚ་བོ་ཚ་བོ་རྒྱག་ར། ཡིན་ན་ཚིལ་མང་དྲགས་མི་དེ་ཚོ་དགའ་བོ་བྱེད་གོ་མ་རེད། ལུས་ན་བཞག་པ། བྲོ་བ་ཆེ་ཞིམ་བྲོ་ཕག་ཤ། ཚིལ་མེད་སྐྱོ་བའི་འདུག་ཨ་ནི་ཕག་ཤ། ཚིལ་ལུ་མེད་ཞིམ་པོ་ཡིན་མ་རེད། ཚིལ་ལུ་མེད་བྲོ་བ་ཡོད་མ་རེད། ཕག་ཤ་དེ་ལ་གཙང་མ་བཙོང་གི་འདུག་བཙོང་ཡ་ད། ངས་ལུག་ཤ་ཉོས་ན་ང་ཚོ་ཚིལ་ལུ་ཞེ་དྲག་མ་བཟོ་ན་ད་དུང་། ཚིལ་ལུ་དེར་ག་རེ་དགོས་ལབ་ད། རྩིབ་ཤ་ལ་ཚིལ་ལུ་ཏིས་མེད་ན་ཤ་ལ་བྲོ་མེད་ལ། སུ། པ་ལ་སྐལ་བཟང་གི། ད་རེད། ཚིལ་ལུ་དེ་དགོས་རེད། རིན་པོ་རུ་རིན་པོ། ཚིལ་ལུ་ལ་རིན་པོ་ལུ་ལ་རིན་པོ། ཞིམ་ད་གི་ད་ཞིམ་ད་གི། ཞིམ་ད་གི་འདུག་གི། ཚིལ་ལུ་ཡོད་ཚུལ་ས་ཅི་ཚུལ་རེད་བ། ལུང་བུ་ཕྱེད་ཀ་ཡི་ལུག་དང་བརྩིས་ནི། ཨ་ནི་ཚིལ་དེ་མེད་པ་བྱས། ལས་ལ་འོ། ཁོག་པ་ནང་ལ་རྒྱུ་ལ་གནོད་གི་མ་རེད། ཡག་པོ་ཞིག་ཡོད་རེད། ཨ་ལས་ཤ་ཚིལ་ལུ་རྒྱུ་དེ་འདྲའི་ནང་ཚོམ་ཚིལ་ལུ་ཚིལ་ལུ་དེ་ཤ་ཡོད་ར་ལུང་བུ་བཙིར་ར། ལུང་བུ་བཙིར། ནོ། ལུང་བུ་དེ་ཆུ་དེ་གཅིག་པོ་མ་པགས་པ་ཡོད་རེད། པགས་པ་དེ་བླུགས་ན་ཡང་གང་ཐིག་རྒྱག་གི་རེད་ད། ཨ་ལས་ལས་ལས་ཆུ་དེ་ཅི་ལས་མ་འདི་ཁོ་རེག་མ་ར་སུབ་དཀྲུག་དེ། སུབ་དཀྲུག་དེ་རེག་མ་ར། རེག་མ་ར། ལིམ་ཅུ་ལིམ་ཅུ། ལུང་བུ། ད་མོ་བི་ཌིའོ་རྒྱག་ཤོད་ད་མ་བྱ་བ། ལུང་བུ་ཕྱེད་ཀ་ཡིན། ཨའི་ཏེ་ལ་པོ་ཡག་པོ། དེ་དེ་བི་ཌིའོ་ནང་བླུགས་ད། ཡིན་ད་ཁ་ཡོད་པ་ར་བ་མི་ལ་འདི་ལམ་སྟོན་ར་ཡག་ད་ང་འགྲོ་ཅན་ཞག་རྩི་གོ་ཡོད་ད། ལུང་བུ་བཙིར་ཡ་དེ་ཚོ་དྲན་གོ་ར་མ་སོང་། ད་ཆ་ཆུང་ཡིན་ཟེར་བཤད་ཡ་རེད་ཤི་ད། གསུང་བཤད་ཀྱི་ནང་། ད་ཨ་ཁུ་སྐལ་བཟང་འཛུམ་གོ་ར་རྒྱག་ས་ད་མོ་གི། ཞག་རྩི་དེ་གནོད་མ་རེད། ཞག་རྩི་དེ། ཡིན་གྱི་རེད་ཡིན་གྱི་རེད། ཨ་ག་ཤི་ལེ་ད་ཞག་རྩི་མང་པོ་ཟ་ན་ལྐོག་བཏུང་གོ་ལབ་ད་ལྐོག་བཏུང་ན་ཡག་ཡོད་རེད། ཁ་ཁ་ཅེ། ཞུ་ནས་བཏུང་། འཐུང་མ་དགོས། འཐུང་དགོས། དེ་ཏེ་རེ་དང་ཞིམ་པོ་དཔེ་བྱས་བྱུང་། ལྐོག་བཏུང་ལབ་ད། ཞག་རྩི། ཨ་མ་མ་སི་བེ་ནོ་ག་ཞག་རྩི་ཡང་ལྐོག་བཏུང་རེད་ལབ། ལྐོག་བཏུང་ནི་མ་ཁ་ཤས་ཀྱིས་ནི་བཏུང་རྒྱུ་མེད་ལབ་འདུག་ད། ལྐོག་བཏུང་རྒྱུ་མེད། ལྐོག་བཏུང་རྒྱུ་མེད་ལབ། ཆ་ཚང་བཀྲུ་ཡ་རེད་ལྐོག་དེ། ཚང་བཀྲུ་ཡ་རེད།